མཛོད། ཐུགས་རྗེའི་དཀྱིལ་འཁོར་བཟང་པོ་འདིར། བདག་ནི་ཡང་དག་འཇུག་ཏུ་གསོལ། ཐུགས་རྗེའི་དཀྱིལ་འཁོར་ཟེར་ཡ་དེ་སྐུ་གསུང་ཐུགས་ཀྱི་ཟླས་ཕྱེ་བའི་ཐུགས་དེ་མ་རེད། འདི་ཐུགས་དེ་དོན་དམ་པའི་གི་དཀྱིལ་འཁོར་ལ་ཐུགས་ཟེར་ཐ་སྙད་རྒྱག་གི་ཡོད་རེད། སྤྱིར་བཏང་མ་གཞི་རེད་ཡ་རོ། ཐུགས་ཟེར་བའི་སྐབས་སུ་ལ་གནས་ལུགས་ལ་གོ་གི་ཡོད་རེད། ངོ་བོ་ལ་གོ་གི་ཡོད་རེད། གཤིས་ལ་གོ་གི་ཡོད་རེད། རང་བཞིན་ལ་གོ་གི་ཡོད་རེད། བརྗོད་དུ་མེད་པ། བསམ་དུ་མེད་པ། སྨྲ་རུ་མེད་པ། དཔེས་མཚོན་དུ་མེད་པ། འོ་དེ་ལྟ་བུའི་གི་གནས་ལུགས་དེ་ལ་དེ་ནི་ཐུགས་ཟེར། ལྷག་པར་དུ་རྫོགས་པ་ཆེན་པོའི་སྐབས་སུ་ལ་རང་བཞིན་དབྱིངས་ཀྱི་དཀྱིལ་འཁོར་ཐུགས་ཟེར་ནས་སླེབས་ཡོང་དུས་སྐུ་གསུང་ཐུགས་ཀྱི་ཐུགས་མ་ཡིན་པ་རང་བཞིན་དབྱིངས་ཀྱི་དཀྱིལ་འཁོར་ཐུགས་ཟེར་དུས་དོན་དམ་པའི་ཐུགས་རེད། དེ་འདྲ་དེ། སྣང་སྲིད་ཐམས་ཅད་དག་པ་རབ་འབྱམས་ཀྱི་ངོ་བོ་ལ་ཡེ་ནས་ལྷུན་གྱིས་གྲུབ་པའི་ཆོས་དེ་ཐུགས་ཀྱི་དཀྱིལ་འཁོར་རེད། དེ་མ་མཇལ་གྱི་བར་དུ་རྫས་དང་རིལ་བུ། དེ་བཞིན་དུ་ལ་ཐིག་བློས་བསླངས་ལ་སོགས་པ་ག་ཚོད་ཅིག་མཇལ་བ་ཡིན་ན་ཡང་དེ་ཐམས་ཅད་དེ་དཀྱིལ་འཁོར་གྱི་གོ་ཆོད་ཀྱི་ཡོད་མ་རེད། དེ་ཡིན་དུས་ད་ལ་མཎྜལ་ཟེར་ཡ་དེ་སཾསྐྲྀཏ་སྐད་ལ་ཡ་མཎྜལ་ཟེར་ཡ་ཚིག་ངོ་མ་དེ་དོན་དམ་པའི་དཀྱིལ་འཁོར་ལ་གོ་དགོས་ཀྱི་ཡོད་རེད། དོན་དམ་པའི་དཀྱིལ་འཁོར་དེ་ལ་ནི་ལྷ་མེད་སྔགས་ཀྱང་ཡོད་མ་ཡིན་ཟེར་ཡ་ཚིག་འདི་ནང་སླེབས་ཡོད་རེད། ཀྱེ་རྡོ་རྗེ་ནང་ལ་ཡོད་རེད་བ། དོན་དམ་བདེན་པའི་དབང་དུ་ན་ཟེར་ཡ་གི་དེ་སྐབས་ལ་ལྷ་མེད་སྔགས་ཀྱང་ཡོད་མ་ཡིན། སྒོམ་པ་པོ་མེད་བསྒོམ་བྱ་མེད། ལྷ་དང་སྔགས་ཀྱང་ཡོད་མ་ཡིན། སྤྲོས་པ་མེད་པའི་རང་བཞིན་ལ། ལྷ་དང་སྔགས་ཀྱང་ཡང་དག་གནས་ཟེར་ཏེ་རྒྱུད་དགྱེས་པ་རྡོ་རྗེ་ཀྱེ་རྡོ་རྗེ་ནང་ལ་ཡོད་རེད་བ། འོ་དེ་རེད། སྒོམ་པ་པོ་མེད། བསྒོམ་བྱ་ཡང་མེད། ལྷ་ཡང་མེད། སྔགས་ཀྱང་མེད། རྟེན་དང་བརྟེན་པའི་དཀྱིལ་འཁོར་རྫས་ཀྱི་རང་བཞིན་དུ་གྲུབ་པའི་རྟེན་དང་བརྟེན་པའི་དཀྱིལ་འཁོར་ཡང་མེད། འོ་ན། འོ་ན་ད་ལྟ་ང་ཚོ་གི་དབང་ཐོབ་པའི་གི་མཐར་ཐུག་གི་ཐོབ་བྱ་འབྲས་བུ་དེ་ག་རེ་ཐོབ་དགོས་ཀྱི་ཡོད་རེད་ཟེར་ན། དོན་དམ་པའི་དཀྱིལ་འཁོར་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་བའི་དོན་དམ་པའི་དཀྱིལ་འཁོར་དེ་ག་རེ་ཟེར་ན་སྤྲོས་པ་དང་བྲལ་བ། མཚན་མས་མ་གོས་པ། རང་འོ་དེ་དེ་འདྲའི་གི་ཅིག་གི་སྤྲོས་པ་ཕྲ་རགས་དང་མཚན་མ་ཕྲ་རགས་ཀྱི་ཀུན་རྟོག་ཕྲ་རགས་ཐམས་ཅད་ལས་འདས་པའི་རང་བཞིན་དབྱིངས་ཀྱི་དཀྱིལ་འཁོར་གྱི་ཐུགས་དེ་ངོ་ཤེས་ན། དེ་ཡི་ངང་དུ་འབྱམས་ན། དེ་ནས་ལྷ་ཡང་དེའི་ནང་ན་ཡོད་རེད། སྔགས་ཀྱང་དེའི་ནང་ན་ཡོད་རེད། དཀྱིལ་འཁོར་ཡང་དེའི་ནང་དུ་ཡོད་རེད། རང་བཞིན་ལྷུན་གྱིས་གྲུབ་པའི་དཀྱིལ་འཁོར་ཟེར་ཡ་དེ་དེ་སྐབས་ལ་ཡོང་གི་ཡོད་རེད་ད། རང་བཞིན་ལྷུན་གྱིས་གྲུབ་པ་ཟེར་ཚིག་དེ་རྒྱུ་ཡིས་མ་བྱས་པ། རྐྱེན་གྱིས་མ་བསྒྱུར་བ། བསྐྱེད་རིམ་དང་རྫོགས་རིམ་ལ་སོགས་པ་ལམ་རིམ་པ་གཉིས་ཀྱི་རྣལ་འབྱོར་གྱི་ཏིང་ངེ་འཛིན་གྱིས་གསར་དུ་བསྐྱེད་ནས་རྩོལ་བ་དང་བཅས་པའི་ཐོག་ནས་སྤྲོས་བཅས་དང་མཚན་བཅས་ཀྱི་ཐོག་ནས་བསྐྱེད་པ་མ་ཡིན་པ། རང་བཞིན་དབྱིངས་ཀྱི་དཀྱིལ་འཁོར་གདོད་ནས་སེམས་ཅན་ཐམས་ཅད་ཀྱི་སེམས་ཀྱི་གཤིས་ལ་ངང་ངང་གིས་འཇུག་སྟེ་ཡོད་པ། ངང་ངང་གིས་གནས་ཏེ་ཡོད་པ། རང་ཆས་སུ་ཡོད་བསྡད་པ་དེ་ཨ་ནི་ཐུགས་ཀྱི་དཀྱིལ་འཁོར། འོ་དེ་ད་ཐུགས་ཟེར་བའི་སྐབས་སུ་སྐུ་གསུང་ཐུགས་གསུམ་གྱི་ཟླས་ཕྱེ་བའི་ཐུགས་དེ་མ་ཡིན་པ། སྤྱིར་བཏང་མ་གཞི་སྐུ་གསུང་ཐུགས་གསུམ་གྱི་ཟླས་ཕྱེ་བའི་གི་ཐུགས་དེ་ཡང་དེ་ལ་གོ་ཆོག་གི་ཡོད་རེད་དེ། ཡིན་ན་ཡང་གནས་སྐབས་སོ་སོ་རེད། ཡང་སྦྱར་ཡོང་པའི་སྐབས་སུ་སྦྱར་ལུགས་ཀྱི་ཁྱད་པར་ཡོད་རེད། སྤྲོ་ལུགས་ཀྱི་ཁྱད་པར་ཡོད་རེད། གཞི་གང་ལ་སྦྱར་ལུགས་ཀྱི་ཁྱད་པར་ཡོད་རེད། ཡིན་ན་ད་ལྟ་འདིའི་སྐབས་ནས་བཤད་པའི། དབང་འདིའི་སྐབས་ནས་བཤད་པའི་ད་ལྟའི་སྐབས་ནས་བཤད་པའི་གི་ཐུགས་དེ་སྐུ་གསུང་ཐུགས་ཀྱི་ཟླས་ཕྱེ་བའི་ཐུགས་མ་རེད། འོ་ད་ཐུགས་སེམས་འགྲོ་དགོས་ཀྱི་ཡོད་རེད། ལུས་སེམས་ཁོང་གློད་ཅིག་དེ་ཟེར་དུས་ལུས་གློད་སེམས་གློད་ཟེར་ཡོད། ག་རེ་ཟེར་ན་ལུས་དང་སེམས་གཉིས་ལ་འབྲེལ་བ་ཡོད་རེད། ལུས་སེམས་གཉིས་ལ་འབྲེལ་བ་ཡོད་པ་ཡིན་དུས་ཇི་ཙམ་ལུས་གློད་ཡོང་དུས། དེ་ལ་བརྟེན་ནས་སེམས་ཡང་ལྷོད་པ། རྒྱུ་མཚན་གང་ཡིན་ཞེ་ན་ཕྱི་ནང་གསང་གསུམ་དེ་དབྱེར་མེད་རེད། ཕྱི་ཡི་གནས་ཡུལ། ནང་གི་རྩ་དང་རླུང་། གསང་བ་རང་སེམས་གསུམ་དེ་དོན་དམ་པའི་དབྱིངས་ལ་གཅིག་ཡིན་པ་ཡིན་དུས། ལུས་སེམས་ཁོང་ལྷོད་པ།